ཡང་འཐེན་འདུག་རྒན། དཔེ་ཆ་བློ་བཟུང་ཚར། ང་ཁྱིམ་ནང་ལ་འགྲོ་ཨ་ཆོག་ཚང་མ་བློ་ལ་བཟུང་ཡིན་དོ། དེ་ནས་ངས་ཁྱེད་ལ་རྒྱུགས་ཅིག་ལེན། ས་ཡོམ་ནི་ཇི་ལྟར་བྱུང་བ་རེད། ས་ཡོམ། ས་འོག་ལ་ཉ་ཅིག་ཡོད། དེ་ཐང་ཆད་ནས་ལུས་པོ་བརྗེ་ལོག་བྱས་ཏེ་དེ་ནས་ས་ཡོམ་བྱུང་ཟེར་རེད། དེ་ནི་ངག་རྒྱུན་ཡིན་ལེ་རེད། ཚན་རིག་དཔེ་ཆའི་སྟེང་གི་འགྲེལ་བཤད་མགྱོགས་པ་བློ་ལ་བཟུང་དགོས་རེད། བཟུང་མ་ཐུབ་ན་དཔེ་བཤུས་རྒྱག་ཤོག་བྲིས་ནའང་བློ་ལ་འཛིན་ཐུབ་མ་རེད། དེ་ནི་ཁྱིམ་བདག་ཕེབས་ཤོག་ཁྱིམ་བདག་མེད་ན་ཁྱེད་ཀྱི་ཨ་ཞེ་ཕེབས་ནའང་ཆོག་རེད། ཤོག་ཤོག་ངའི་ཨ་ཞེ་ཁྱོད་ལས་འོང་ངེས། ཡི་གེ་བྲིས་དུས་རྐང་པ་གཡུག་ཉན་མ་རེད། ངའི་རྐང་པ་གཡུག་མེད་ཨ། ས་ཡོམ་བྱུང་སོང་། ས་ཡོམ་རེད། མི་ག་མགྱོགས་པ་བྱེད་ལས་ཅོག་ཙེ་འོག་ལ་ག་ལག་པ་གཉིས་ཀས་སྐེ་སྲུང་། རྒན་ལགས། ཁྱོད་ཁ་པར་གང་དུ་སོང་། དྲང་པོ་ཤོད་ཤོག་ངའི་ཨ་རྒས་ཀྱིས་བྱས་འོང་རེད། ཚུར་ཤོག་རྡོ་རྗེ། ཉེན་ཁ་ཆེན་པོ་རེད། ས་ཡོམ། ད་ཕལ་ཆེར་གཡུག་མ་འགྲོ། རྡོ་རྗེ། ཁྱེད་ཅི་བྱེད་ལེ་ཡིན། འདི་ནས་མར་མཆོངས་ན་མགྱོགས་པ་བྲོས་ཐུབ་ས་རེད། མགྱོགས་པ་ཚུར་ཤོག་ལོག་མ་རེད། འདི་འདྲ་བྱས་ན་ཉེན་ཁ་ཆེ་རེད། དགེ་རྒན་མཉམ་པོ་བདེ་འཇགས་སྒྲིག་ལམ་ནང་ལ་འགྲོ། རྡོ་རྗེ། ཨ་ཞེ། རྡོ་རྗེ། ཨ་ཞེ། ས་ཡོམ་འོང་ཚར་མ་གས་རེད། ང་གིས་ཁོ་གས་ཡོང་ས་ལ་ཁྲིད་ཡོང་ཟིན། ཕྲུ་གུ་གཞན་པ་ཚོ་སྔ་མོ་ནས་ཁྱིམ་ནང་བཙལ་བྱུང་། ཁྱེད་ཁྱིམ་ནང་མ་འོང་ན་ཅི་ཡིན། དགེ་རྒན་པད་མ་གིས་ང་ཁྱིམ་ནང་འགྲོ་མི་བཅུག་ངས་ཁྱེད་ལ་ཁ་པར་བརྒྱབ་དུས་མི་ཉན་དེ་ཅི་ཡིན། ཁྱོད་ཁ་པར་འོང་ལེ་རེ་ཞིག་རེད་དེ། དགེ་རྒན་པད་མ་གིས་ང་ལེན་མི་བཅུག་འདུག་མ་རེད། ངའི་ཁ་པར་ས་ཡོམ་བྱུང་དུས་ས་ལ་ལྷུང་ཤོར་ཏེ། ས་ཡོམ་གྱི་སྐབས་སུ་ལས། རྒྱུ་ཅ་ལག་དངོས་པོ་རྩ་ཆེན་ཅི་འདྲ་ཅིག་ལེན་དགོས་ནའང་གནས་ཚུལ་ཁོ་ཚོ་ཁ་བྲལ་ཉན་མ་རེད། འགྲོ། ངེད་གཉིས་ཁྱིམ་ནང་འགྲོ། ཨ་རོ། སྒུག་དང་། ད་རུང་འཕྲོ་ལུས་ས་ཡོམ་ཡོད་རྒྱུ་རེད། གས་ཡོང་ས་ལ་བསྡད་ན་བདེ་འཇགས་ཡིན་གྱི་རེད། ས་ཡོམ་སྔོན་འགོག་ས་ཡོམ་ནི་གོ་ལ་ཟླུམ་པོའི་སྤང་ལེབ་འགུལ་སྐྱོད་ལས་མཆེད་པ་ཞིག་ཡིན། བསྡོམས་རྩིས་བྱས་པ་ལྟར་ན། བརྒྱ་ཆ་95ས་འགུལ་ནི་སྤང་ལེབ་འབྲེལ་མཚམས་ཀྱི་བར་ལས་བྱུང་བ་ཞིག་རེད། རང་རྒྱལ་གྱི་བོད་ལྗོངས་དང་། སི་ཁྲོན། ཡུན་ནན་གྱི་ས་ཆ་དག་ནི་ཡོམ་ཁུལ་དུ་ཆགས་ཡོད་པས་ན། ས་འགུལ་གྱི་ཉེན་ཤན་ལྷག་པར་དུ་མང་། གལ་སྲིད་ཁང་པའི་ནང་ཡོད་ཚེ་ས་འགུལ་བྱུང་ན་སེམས་མ་འཚབ། ཡོམ་འགོག་ཐབས་མཆོག་འདི་དག་ལས་ས་ཡོམ་ཁྲོད་བདེ་བར་ཐོབ་ངེས། གཅིག་དགག་པ། ས་འགུལ་བྱུང་ཚེ་ལུས་དྲང་པོར་ལངས་དཀའ་བ་མ་ཟད། མཐོང་བདེ་ས་ལ་འགྲོ་ཁག་མེད་པས་ན། དང་པོ་ཡིན་ན་གང་སར་འགྲོ་དགོས་པ་དང་དངོས་རྫས་སྲ་མོ་བརྟན་པོ་ཞིག་ཉོ་དགོས། ཅོག་ཙེ་འོག་དང་། གསང་སྤྱོད་ཁང་། ཡང་ན་ཉལ་ཁྲི་དང་ཟུར་གསུམ་ཅན་གྱི་སྟོང་ས་ལས་གར་ཐུབ་དགོས། གཉིས། འགོག་པ། གར་ཚར་རྗེས་ཉེན་འགོག་དངོས་པོ་ཞིག་ཉོས་ནས། མགོ་སྔས་དང་ཉལ་ཐུལ་སོགས་ཀྱིས་མགོ་གཡོག་པ་དང་། ཡང་ན་ལག་པས་མགོ་དང་སྐེ་བསྡམས་པ། ཤེལ་དང་རྫས་གཡོག་སོགས་ཆག་སླ་བ་དང་ལྡེབས་རིས། གྱང་དྲས་སོགས་ལྷུང་སླ་བའི་དངོས་པོ་དང་རྒྱང་རྒྱང་བྱེད་ཐུབ་དགོས། གསུམ། བྱོལ་བ། འགུལ་ཡོམ་མཚམས་འཇོག་པ་དང་མྱུར་དུ་བདེ་ཐང་ས་ལ་བྲོས་པ། ཁང་པ་ཆེན་པོ་དང་ཁ་བྲལ་དགོས་ཤིང་གློག་སྐས་མི་འདུག་ཅིང་སྒེའུ་ཁུང་ནས་མཆོང་མི་ཉན། ཁྱེད་ཚོས་ཧ་གོ་ཨེ་ཐུབ།